བོད་ཀྱི་གཏམ་བརྗོད་ཚན་པས་བོད་པའི་སློབ་གྲྭ་ཁག་འདྲ་མིན་དུ་གཏམ་བརྗོད་འཁྲབ་སྟོན་གྱི་སྐོར་སྐྱོད་གནང་བ་དེ་ལ་དྭགས་ས་གནས་སུ་མཇུག་སྒྲིལ་གནང་རྒྱུ་ཡིན་པ་དེ། ཕྱི་ལོ་2024ཕྱི་ཟླ་7པའི་ཚེས་8ཉིན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་ཚོགས་ཁང་ནང་གཏམ་བརྗོད་འཁྲབ་སྟོན་གནང་སོང་། དེའི་སྐོར་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ལ་དྭགས་ལ་ད་དེ་འདྲས་མི་མང་ལ་ཡ་གཏམ་བརྗོད་གཟིགས་འབུལ་ཞུ་ག་ཕེབས་ཡ་དེ་ད་རེས་ད་ཡོང་ཡ་དེ་ད་རེས་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད། སྔོན་མ་2014ལོ་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་གི་འདུ་ཁང་ཅིག་ནང་དུ་ཐེངས་མ་གཅིག་བཅར་བ་རེད། འདི་ནས་ད་ང་ཚོ་བཅས་སླེབས་མ་ཐུབ་བྱས་ཡིན་པས་ནས་ད་ཅིག་ང་ཚོ་གྲོགས་པོ་གྲོགས་མོ་འདི་འདྲའི་མང་པོ་ཅིག་ད་ལ་དྭགས་འདི་པ་ལ་ཡ་འདི་འདྲའི་གི་ཅིག་གཏམ་བརྗོད་སྟོན་ཡ་དང་འདི་འདྲའི་མི་མང་ལ་གོ་རྟོགས་སྤེལ་ཡ་དང་འདི་འདྲའི་སྒང་ལ་དཔེ་གོ་སྐབས་ཉུང་ཉུང་རེད། ཁྱེད་རང་ཚོ་ཡོང་ཐུབ་པ་ཡིན་ན་ཡག་པོ་འདུག་གསུང་མཁན་མང་པོ་བྱུང་སོང་། འདི་འདྲ་ཡིན་དུས་ང་ཚོ་ད་ལོ་སྤྱིར་བཏང་ང་ཚོ་ལྷོ་ཕྱོགས་ལ་བཟོས་པ་རེད། བོད་ཀྱི་ཐེབས་རྩ་གི་ལས་གཞི་དེ། ད་ཡིན་པས་ནས་རྗེས་ལ་ཡང་བོད་ཐེབས་རྩ་ལ་ཞུས་བྱས་ད་ཅིག་ལ་དྭགས་ཁག་ལ་ཡང་ང་ཚོ་ཁྱོན་ནས་སློབ་ཕྲུག་དང་མི་མང་ལ་ཡང་གཟིགས་འབུལ་ཞུ་ཡ་དེ་འདྲ་ཁྱོན་ནས་བྱུང་མི་འདུག་ད་རུང་ལ་དྭགས་ལ་ཅིག་འགྲོ་ཡ་གི་ཅིག་འགྱུར་བ་བཏང་ཡ་གི་ཆོག་མཆན་ཞིག་གནང་རོགས་གནང་ཞེས་ཞུས་ཡིན་པ། ཁོ་རང་ཚོས་འདི་ཞུས་པ་ནང་བཞིན་བྱས་ང་ཚོ་ཁས་ལེན་གནང་བྱས་ང་ཚོ་དེ་འདུག་ཟེར་ནས་ད་རེས་ལ་དྭགས་ཀྱི་མི་མང་དང་སློབ་ཕྲུག་ལ་ཡ་འདུག་ཟེར་ནས་གཏམ་བརྗོད་གཟིགས་འབུལ་ཞུ་བར་བཅར་བ་ཡིན། དེ་ཡང་གཏམ་བརྗོད་ཚན་པས་མི་མང་ལ་གཏམ་བརྗོད་འཁྲབ་སྟོན་གནང་བའི་ནང་གཞོན་སྐྱེས་རྣམས་ལ་སློབ་སྦྱོང་མཐར་མ་འཁྱོལ་ཚེ་སོ་སོར་མ་ཞུམ་མ་བསྡད་པར་ཡང་ལས་སྣ་གཞན་འདྲ་མིན་ཡོད་པའི་ཐོག་ངོ་སྤྲོད་དང་བོད་ནང་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་བཙུགས་པའི་བརྒྱུད་བོད་མི་རྣམས་ལ་དཀའ་ངལ་ཇི་འདྲ་འཕྲད་ཀྱི་ཡོད་པའི་ཐོག་གཟིགས་འབུལ་ཞུས་གནང་སོང་། ལ་དྭགས་ས་གནས་སུ་སྔོན་མའི་དུས་ལ་ས་གནས་ནས་ཡིན་པ་བོད་མི་ཡིན་པ་སྤྱི་ཚོགས་འགན་འཁུར་གནང་མཁན་ཁ་ཤས་ནས་བོད་ནང་གི་གནས་སྟངས་སྟོན་ཕྱིར་གཏམ་བརྗོད་འཁྲབ་སྟོན་གནང་གི་ཡོད་པ་དང་དེ་ཡི་གལ་གནད་ཐོག་རྨོ་ཚེ་རིང་སྒྲོན་སྐྱིད་ལགས་ཀྱིས། སྤྱི་ཚོགས་ནང་ལ་དེ་གི་དགོས་ཡ་གལ་ཆེན་པོ་འདུག་དངོས་གནས་འདུག་གཏམ་བརྗོད་བསྟན་ཡ་ཡིན་ན་བོད་ཀྱི་གོ་རྟོགས་བཤད་ཡ་ཡིན་ན་ག་རེ་ན་རིག་གཞུང་གོ་རྟོགས་བཤད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་དེང་སང་ད་སྔས་མ་དང་མི་འདྲ་གལ་ཆེན་པོ་མཐོང་གི་མི་འདུག་ཚང་མས་གལ་ཆེན་པོ་ཚོར་གི་མི་འདུག་ག་རེ་བྱས་ཡིན་ཟེར་ན་ཁོ་ཉུང་དུ་ཉུང་དུ་ལས་ཀ་ག་རེ་བྱས་ན་ཁོ་ཡང་མེད་དུ་མེད་དུ་མེད་དུ་ཉུང་དུ་ཉུང་དུ་ཉུང་དུ་བཏང་གི་འདུག་བ། འོ་དེ་ང་ཡག་པོ་ཚོར་གི་མི་འདུག་མུ་མཐུད་ནས་བྱེད་དགོས་རེད། ལས་ཀ་བྱས་ན། མུ་མཐུད་ནས་བྱས་ན་དཔེ་ཡག་པོ་ཚོར་གི་འདུག་ང་རང་གི་སེམས་པ་ནང་རེད་བ། ད་ང་ཚོ་ལོ་དེ་80སླེབས་འདུག་རེད་ཟེར་ཞེ་དྲག་བཤད་ཤེས་སྟོན་དུ་ལབ་ཐུབ་པའི་སྐད་དེ་འདྲ་མི་འདུག་སྔས་མ་ནང་བཞིན་དྲན་སྐྱེན་པོ་དང་དེ་འདྲ་མི་འདུག་ད་ལོ་80སླེབས་དེ་ར། དེ་རིང་སྔས་མ་དེ་ཚོ་ཡིན་ན་དངོས་གནས་དཔེ་ཡག་པོ་རེད། གཏམ་རྒྱུད་དེ་ཚོ་བསྟན་འདུག་གྲ་ཚགས་པོ་ཡག་པོ། རྒྱ་མི་གི་ཆེ་ཡི་དྲུག་བོད་པ་བོད་པ་རྒྱ་མི་རྒྱ་མི་ཡིན་དུ་རྒྱ་སྐད་དེ་འདྲ་རྒྱག་ད་དེ་འདྲ་ཞིག་རེད། བོད་ཀྱི་གཏམ་བརྗོད་ཚན་པས་གཏམ་བརྗོད་འཁྲབ་སྟོན་གནང་བའི་ནང་རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་འཛུགས་པའི་ཐོག་གཟིགས་འབུལ་ཞུ་བ་དེ་ལྟ་བུའི་ཚོར་བར་བསྟན་འཛིན་ཉི་མ་ལགས་ཀྱིས་གསུངས་དོན་དུ། འཛིན་གྲྭ་12ནས་ད་ཐེངས་མ་དང་པོ་ད་དེ་འདྲའི་ད་གཏམ་བརྗོད་འཁྲབ་མཐོང་སོང་ར། ད་གཏམ་བརྗོད་འཁྲབ་དུས་ད་ང་ད་ལས་ཐ་མ་གཏམ་བརྗོད་འཁྲབ་རྒྱུ་དེ་ར་ད་ག་འདྲ་འགྲོ། ད་གཟུགས་པོ་ཚང་མ་གུས་པམ་གྱིས་ད་དེ་འདྲ་འགྲོ་ཚོར་རུ་སླེབས་སོང་། བོད་ཀྱི་གཏམ་བརྗོད་ཚན་པས་སློབ་གྲྭ་དང་གཞིས་ཆགས་འདྲ་མིན་དང་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནང་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་བརྟན་པོ་གནས་ཐུབ་པ་དང་བོད་ཀྱི་འཐབ་རྩོད་ངོ་སྤྲོད་གནང་བའི་ནང་གཏམ་བརྗོད་མི་གྲངས་23་24ཞིག་འཁྲབ་སྟོན་གྲངས་400ཙམ་གནང་ཡོད་པ་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་གནང་བྱུང་། དེ་བཞིན་བོད་ཀྱི་གཏམ་བརྗོད་ཚན་པ་དེ་ཉིད་ལྷག་པ་ཚེ་རིང་ལགས་དང་གྲོགས་པོ་ཁ་ཤས་ནས་སྤྱི་ཚོགས་ནང་གོ་སྐབས་གཟིགས་ཏེ་ཕྱི་ལོ་2011ལོར་གསར་འཛུགས་གནང་བ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།